ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་247དེ་གཅིག་གཟིགས་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་247གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕེབས་དེར་ད་ང་ཚོ་གནས་ཚུལ་གསར་བ་ཡིན་ན་ཡང་མིན་འགྱུར་བ་གལ་ཆེ་ཤོས་འདྲ་བོ་དེ་ག་རེ་སླེབས་ཀྱི་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་12ཀྱི་ཚེས་21ལ་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཕར་ཨ་རི་ནང་ལ་ག་ད་དེ་རིང་གི་ཕྱི་རྒྱལ་ལ་ཡང་མིན་དེ་རིང་ཨ་རི་ནང་ལ་ཅིག་འགྲོ་ཡིན་པ། འོ་ད་དེའི་སྐོར་ལ་ད་ད་ལྟའི་ཆར་གནས་ཚུལ་གསར་བ་ཡིན་ན་ཡང་མིན་འགྱུར་བ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ཨ་ནི་ཡང་ང་ཚོ་དེའི་སྐོར་ལ་ཅིག་འགོ་ཚུགས་ན་བསམ་སོང་རེད་བ། ད་དེ་ཡང་སྤྱིར་བཏང་དེ་ད་ཁ་ལོ་ད་ང་ཚོ་མདང་དགོང་ལ་ཡང་ཁའི་ཉིན་མོ་དེ་ཚོ་ད་དེ་ཁ་ལོ་ད་དེ་ཛེ་ལན་སི་ཀི་དེ་ཕར་ཨ་རི་ལ་འགྲོ་གི་རེད་ལབ་མཁན་དེ་རིང་གི་གནས་ཚུལ་ཐོན་ཙམ་ཅིག་མ་གཏོགས་ཨ་ནི་ཡང་དེ་འདྲའི་རྦད་དེ་གཞུང་གཉིས་ཆར་གྱི་ནས་གཏན་འཁེལ་དེ་འདྲ་གལ་བྱེད་ཀྱི་ཡོད་མ་རེད། ད་དཔེར་ན་ཆ་བཞག་པ་ན་ཨ་ནི་ད་ཛེ་ལན་སི་ཀི་དེ་གང་ལྟར་ཕར་ཨ་རི་ལ་འགྲོ་ཡ་དེ་གཏན་འཁེལ་ཚར་རེད་ལབ་མཁན་དེ་འདྲ་གི་ད་གནས་ཚུལ་ཅིག་གལ་ཐོན་གྱི་ཡོད་མ་རེད་དེ། ཡིན་ན་ད་གང་ལྟར་མཐའ་མ་དེ་ལ་ད་གང་ལྟར་གནས་ཚུལ་ཐོན་པ་ནང་ལྟར་གྱི་ཨ་ནི་ཛེ་ལན་སི་ཀི་དེ་ཨ་ནི་ད་མདང་དགོང་དེ་ད་སྤྱི་ཟླ་12ཀྱི་ཚེས་21ལ་ཨ་ནི་ད་གང་ལྟར་ཕར་ཨ་རི་ནང་ལ་འགྲོ་ཡ་རེད་བ། ཨ་ནི་ཕར་ནང་ལ་ཨ་རི་ནང་ལ་འགྲོ་བ་ཙམ་མ་ཟད་ཨ་ནི་ད་ང་ཚོ་ཨ་རི་གི་སྲིད་འཛིན་བའི་ཌེན་མཉམ་དུ་ཐུག་ཡ་རེད་བ། ཨ་ནི་བའི་ཌེན་ཐུག་པ་ཙམ་མ་ཟད་ཨ་ནི་མཐའ་མ་དེ་ལ་གང་ལྟར་དེ་འདྲའི་ཨ་རི་གི་གྲོས་ཚོགས་ཀྱི་ནང་ལ་ཡང་དེ་འདྲའི་གི་གང་ལྟར་གཏམ་བཤད་ཤུགས་ཆེ་བོ་བྱས་དེ་འདྲའི་གི་ད་གང་ལྟར་ཕར་འགྱུར་བ་རོ་ཅིག་བྱུང་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ང་ཚོ་ད་དེ་ག་རེ་ལབ་ན་ད་མདང་དགོང་དུ་ད་ཛེ་ལན་སི་ཀི་ཕར་ཨ་རི་ནང་འགྲོ་རྗེས་ཨ་ནི་ཕར་ནང་ལ་ད་ཁོ་ཡི་ལས་ཀ་ག་རེ་ག་རེ་བྱས་རེད་ཡང་མིན་ན་ཕར་ནང་ལ་དེ་འདྲའི་གི་ད་འགོ་ཁྲིད་གལ་ཆེ་བོ་ག་རེ་ག་རེ་ཐུག་ཡོད་མེད་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ཛེ་ལན་སི་ཀི་གི་ངོས་ནས་དེ་རེད་ད་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་མཉམ་དུ་ཐུག་པའི་སྐབས་སུ་ཨ་ནི་ད་དེའི་སྐབས་སུ་གང་ལྟར་གཏམ་བཤད་གལ་ཆེ་བོ་ག་རེ་བྱས་ལབ་ན་ཨ་ནི་ད་ད་ལན་ད་ལྟ་གང་ལྟར་དེ་ག་རེ་ཟེར་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་གི་ནང་ལ་ཨ་ནི་ད་གང་ལྟར་ཨ་རིའི་གཞུང་རེད་ཨ་ནི་ཨ་རིའི་མི་མང་གང་ལྟར་ཚང་མ་གི་ངོས་ནས་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་ཡོད་དེ་ལ་ཨ་ནི་རྦད་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ཟེར་བ། ཨ་ནི་ཐུགས་རྗེ་གནང་ལབ་ཡ་ཙམ་མ་ཟད་ཨ་ནི་གང་ལྟར་ཁྱེད་ཚོ་གིས་ང་ཚོ་ལ་རོགས་པ་ག་རེ་བྱེད་རྒྱུ་དེ་ཨ་ནི་ང་ཚོའི་སེམས་ནང་ལ་ཉར་བསྡད་ཟེར་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ད་ལན་ད་ལྟ་ཁྱེད་ཚོ་ཨ་རི་གི་ངོས་ནས་དེ་འདྲ་གི་ད་གང་ལྟར་ཡུཀ་རེན་ནང་ལ་དེ་འདྲ་གི་མཚོན་ཆ་གི་ཐོག་ནས་པེ་ཤག་བཏང་ཡ་ཡིན་ན་རེད་ཡང་མིན་གང་ལྟར་སྤྱིར་བཏང་ད་གང་ལྟར་ད་དཔལ་འབྱོར་གི་ཐོག་ནས་ད་གང་ལྟར་གང་ཅིའི་ཐད་ནས་རྒྱབ་སྐྱོར་ཞེ་པོ་བྱས་ཡོད་རེད་བ། འོ་དེ་རྒྱབ་སྐྱོར་བྱེད་རྒྱུ་དེ་ཚོ་ད་ག་སེ་རྦད་དེ་ཆུ་ནང་གཡུག་རྒྱུ་དེ་ར་གལ་མ་རེད། རེད་བ། ཨ་ནི་དམིགས་བསལ་དེ་རྒྱབ་སྐྱོར་བྱེད་རྒྱུ་ད་ག་སེ་སྦྱིན་པ་གཏང་རྒྱུ་དེ་ར་གལ་མ་རེད། ད་རྡོག་རྡོག་བཤད་ན་ཨ་ནི་དེ་གི་རྒྱབ་སྐྱོར་བྱེད་ཀྱི་ཤུགས་ལ་ཨ་ནི་ད་ཁྱེད་ཚོ་ཨ་རི་གི་ངོས་ནས་དེ་འདྲ་གི་ད་གང་ལྟར་རང་དབང་གི་རྒྱལ་ཁབ་ལབ་རེད་ཡང་མིན་དེ་འདྲ་གི་དམངས་གཙོ་གི་ད་གང་ལྟར་རྒྱལ་ཁབ་ལབ་རེད་ཡང་མིན་ད་རང་དབང་གི་འཛམ་གླིང་ཡང་མིན་དེ་འདྲ་དམངས་གཙོ་གི་དེ་འདྲ་གི་ད་འཛམ་གླིང་ཅིག་སྲུང་སྐྱོབ་བྱེད་སྟངས་གཅིག་པ་གཅིག་རྐྱང་རེད་ཚོ་དེ་འདྲ་གི་གང་ལྟར་ད་ཨ་རི་ལ་བསྟོད་ར་འདྲ་བོ་ཅིག་བཏང་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ད་ལྟ་དེ་ག་རེ་ཟ། ད་ལྟ་ཛེ་ལན་སི་ཀི་གིས་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་ལྟ་ཕར་ཕྱོགས་དེ་ལ་ད་ག་རེ་ཟ། ཨ་རིའི་སྲིད་འཛིན་བའི་ཌེན་གྱི་ངོས་ནས་ག་ད་ལྟ་ཡང་དེ་ད་ལྟ་ཡུཀ་རེན་གྱི་མི་མང་རེད་ཨ་ནི་ཡུཀ་རེན་གྱི་གཞུང་ལ་ཡང་ག་ད་ལྟ་དེ་འདྲ་གི་ཁ་ལོ་སེམས་ཤུགས་སྤར་ཡ་ཡིན་ན་ཡང་དེ་འདྲ་གི་བསྟོད་ར་འདྲ་བོ་ཤུགས་ཆེ་བོ་བཏང་གི་ད་རེད་བ། ད་དེ་ཡང་དཔེར་ན་ག་རེ་འདྲ་ལབ་ཡ་ལབ་ན་ཨ་ནི་ད་ད་ལན་དེ་ད་ཡུཀ་རེན་གྱི་མི་མང་དང་ཨ་ནི་ད་ཡུཀ་རེན་གྱི་ད་དམག་མི་ལབ་པ་རེད་བ། ཡང་མིན་ན་ཡུཀ་རེན་གཞུང་གི་ངོས་ནས་ཨ་ནི་ཕར་ར་ཤི་ཡ་ལ་འཛིང་སྟངས་རེད་ཡང་མིན་ན་ཕར་ར་ཤི་ཡ་ལ་ཕར་ད་ང་ཚོ་ཁ་ལོ་ད་ཁ་གཏད་བཅག་སྟངས་ཅིག་རེད་བ། འོ་ད་དེ་ཧང་སང་བའི་དེ་ཚད་ལས་བརྒལ་བ་ཞིག་རེད་ཤག་ཟེར་བ། ཨ་ནི་ད་གང་ལྟར་ཁྱེད་ཚོ་ཡུཀ་རེན་མི་མང་གི་སྙིང་སྟོབས་དང་ཨ་ནི་ཁྱེད་ཚོ་གི་བློ་ཁོག་དེ་ཡིས་ཨ་ནི་ང་ཚོ་ཨ་རི་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ལ་རྦད་དེ་སེམས་ཤུགས་སྤར་སོང་ཟེར། ཨ་ནི་སེམས་ཤུགས་སྤར་ཙམ་མ་ཟད་རྦད་དེ་སྤོབས་པ་སྐྱེ་གི་རེད་ཟེར་སོང་ཟེར། དེ་རིགས་གང་ལྟར་ད་ཁ་ལོ་ད་བསྟོད་ར་བཏང་ཡ་ཡིན་ན་ཡང་མིན་དེ་འདྲ་གི་གང་ལྟར་ད་ཅིག་སྐད་ཆ་འདྲ་ཅིག་བའི་ཌེན་གྱིས་བཤད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ད་ག་རེ་ཟ་དེ་ད་ཨ་རིའི་སྲིད་འཛིན་བའི་ཌེན་དང་ཨ་ནི་ཛེ་ལན་སི་ཀི་གཉིས་ཐུག་པ་ཙམ་མ་ཟད་ཨ་ནི་ད་དེ་གི་མཉམ་དུ་ཡང་མདང་དགོང་ཐོ་རངས་ད་ད་ལྟ་ཨ་རི་གི་ངོས་ནས་མགོ་ནས་ཕར་ད་ད་དེ་ག་རེ་ཟ་དེ་ཡུཀ་རེན་ལ་དེ་འདྲའི་དམག་གི་ཐོག་ནས་ཡང་མཚོན་ཆ་ག་ལ་གང་འཚམ་ཞིག་ད་བཏང་ཡ་ལ་ཡང་དེ་རིགས་རོགས་པ་བྱས་དེ་རིགས་ཀྱི་ཐག་གཅོད་འདྲ་བོ་ཅིག་བྱུང་ཤག་རེད་བ། དཔེར་ན་དེ་གི་ནང་ལོགས་ད་ལྟ་དེ་མཚོན་ཆ་གལ་ཆེ་ཤོས་ཤིག་ག་རེ་བཏང་ཡ་ལབ་ན་ད་དེ་ད་ལྟ་ཁ་སང་དོ་ངས་བརྙན་ཐུང་ནང་ལབ་ཡ་ལབ་ཡིན་པ། ད་ད་ལྟ་དེ་གི་ད་ལྟ་ཨ་རི་གི་དེ་རིགས་ཀྱི་ད་ཡར་ཐོན་ཆེ་ཤོས་ཀྱི་མཚོན་ཆ་ད་ལྟ་པེ་ཊི་རི་ཡོཊ་ལབ་མཁན་དེ་རིགས་ཀྱི་མཚོན་ཆ་ཞིག་འདུག་བ། འོ་དེ་ཡང་ད་ད་ལན་གྱི་ད་ལྟ་མཚོན་ཆ་བཏང་ཡ་དེ་ནང་ལ་བཏང་གི་ཡིན་ཟེར་དེ་རིགས་ཀྱི་ད་ཁྱབ་བསྒྲགས་བཟོ་རོགས་ཅིག་བྱས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ག་རེ་ཡིན་ན་མ་ག་ད་མདང་དགོང་དུ་ད་དེ་ ཨ་རི་གི་སྲིད་འཛིན་བྷའི་ཌེན་དང་ཨ་ནི་ད་ལྟ་ད་ཛེ་ལན་སི་ཀི་གཉིས་ཐུག་ཡས་དེ་ནང་ལོགས་ལ་ཨ་ནི་ཁོ་གཉིས་ཀྱི་གྲོས་མོལ་ག་རེ་བྱས་རེད། ཨ་ནི་ཁོ་གཉིས་ཀྱི་ད་ག་ད་སྐད་ཆ་གནད་འགག་ཅན་ག་རེ་ག་རེ་བཤད་མེད་སྐོར་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་མཉམ་དུ་སྤྱིར་བཏང་ད་ལྟ་ག་རེ་ཟེར་ཁོ་གཉིས་ཡང་དེ་འདྲའི་གསང་བའི་ཐོག་ནས་དེ་གྲོས་མོལ་ཡིན་ན་རེད། ཡང་མིན་ན་ག་ད་ད་ང་ཚོ་དེ་འདྲའི་ད་པར་དང་ག་རེ་ང་ཚོ་བརྙན་ཐུང་ནང་ལ་མཐོང་མ་ཐུབ་པའི་དེ་འདྲའི་གི་གྲོས་མོལ་དང་དེ་འདྲའི་གི་ཡང་ཕར་ཚུར་ག་རེ་ང་ཚོ་ཡི་ད་འཐབ་ཇུས་རང་བཞིན་གྱི་དེ་རིགས་ཡང་རྦད་དེ་བགྲོ་གླེང་གལ་ཆེ་བ་དང་རྒྱ་ཆེ་ཆེ་ད་རེས་བྱེད་ཀྱི་ཡོད་བསམ་འདུག་བ། ད་ཡིན་ན་དེ་ཚོ་སྐོར་ལ་ཡང་ང་ཚོ་ལམ་སང་ཧ་གོ་ཡ་ཁག་པོ་ཆགས་ཡོད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་མདང་དགོང་དེ་འདྲ་ག་རེ་ཟེར་ང་ཚོ་དེ་བྷའི་ཌེན་དང་ད་ལྟ་ཛེ་ལན་སི་ཀི་གཉིས་ཐུག་ནས་ཨ་ནི་སྐད་ཆ་དེ་འདྲ་འདྲ་བོ་ཅིག་བཤད་ཡ་ཅིག་བྱུང་ཤག་བ། དེ་བྱས་ན་དེ་ཡིན་ད་ལྟ་ག་རེ་ཟེར་ང་ཚོ་དེ་ད་ལྟ་ཛེ་ལན་སི་ཀི་གིས་བྷའི་ཌེན་ཐུག་རྗེས་ལ་ལབ་ཡང་བྷའི་ཌེན་གྱིས་ད་བྷའི་ཌེན་དང་ཐུག་ཚར་རེད་གང་ལྟར་ད། རྗེས་ལ་ཡང་ད་ལྟ་ཛེ་ལན་སི་ཀི་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་ནང་ལ་ཨ་ནི་ད་དེ་འདྲ་ཡང་གཏམ་བཤད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་རེད་བ། ཨ་ནི་དམིགས་བསལ་དེ་གི་གཏམ་བཤད་བྱས་དེ་གང་ལྟར་ཨ་རི་གི་ངོས་ནས་གང་ལྟར་གལ་ཆེ་དེ་འདྲ་ཞིག་ལ་བརྩིས་རྗེས་ཨ་ནི་ད་དེའི་གོ་སྐབས་འདྲ་བོ་དེ་ཨ་ནི་ཛེ་ལན་སི་ཀི་སྤྲད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལྟ་གཏམ་བཤད་དེ་མ་བྱས་ཀྱི་སྔོན་ལ་ཨ་ནི་ད་ད་ལྟ་ང་ཚོ་ཨ་རི་གི་དེ་འདྲ་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ལྕམ་ནེན་སི་པེ་ལོ་སི་གི་ངོས་ནས་ཨ་ནི་ད་གྲོས་ཚོགས་ཀྱི་ཚོགས་མི་ཚང་མ་ལ་གང་དེ་རིགས་ཀྱི་བརྡ་སོགས་ལ་བཏང་ཡོད་རེད་བ། ཨ་ནི་བརྡ་ག་རེ་བཏང་ལབ་ན་ཨ་ནི་སང་ཉིན་ཡིན་གཅིག་མཁན་གཅིག་ད་གྲོས་ཚོགས་ཀྱི་ཚོགས་མི་ཚང་མ་སོ་སོ་མི་སྒེར་རང་གང་ལྟར་ད་གྲོས་ཚོགས་ནང་བཅར་ཐུབ་པ་བྱེད་དགོས་ཡོད་ཟེར་བ། ཨ་ནི་ད་དེ་ཡང་གང་ལྟར་གལ་ཆེ་བ་ག་རེ་ཆགས་ལབ་ན་ཨ་ནི་ད་དེ་འདྲའི་གང་ལྟར་དམངས་གཙོ་སྲུང་སྐྱོབ་བྱེད་ཡས་ཤིག་ཡིན་ན་རེད། ཡང་གང་ལྟར་དམངས་གཙོ་ལབ་མཁན་གྱི་དེ་འདྲ་གི་ཆེད་དུ་ཨ་ནི་ད་སང་ཉིན་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཡིན་ད་ཡང་དེ་འདྲ་གི་ད་གང་ལྟར་ཕའི་མཛད་སྒོ་སོགས་ལ་གལ་ཆེ་བོ་ཞིག་ཡོད་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་པའི་གང་ལྟར་ཨ་རི་གི་གྲོས་ཚོགས་ཀྱི་ཚོགས་མི་ཚང་མ་སང་ཉིན་ཡིན་གཅིག་མཁན་གཅིག་སོ་སོ་སྒེར་ཡོང་དགོས་རེད་ལབ་མཁན་དེ་འདྲ་གི་གང་ལྟར་བརྡ་སོགས་ར་ཅིག་བཏང་གི་འདུག་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ཛེ་ལན་སི་ཀི་གིས་གཏམ་བཤད་བྱས་ཡིན་ན་རེད། ཡང་མིན་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ད་ཕའི་གང་ཚོ་ཁ་ལོ་ད་ཕའི་ད་གཏམ་བཤད་བྱས་དེ་ལ་ག་ཚོད་ཀྱི་ཨ་རི་གི་མཐོང་སྤྲད་ཀྱི་ཡོད་དང་ཡང་མིན་ན་ཨ་རི་གི་བརྩི་འཇོག་ག་ཚོད་བྱེད་ཀྱི་ཡོད་མེད་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་ད་ཨ་རི་གི་གྲ་སྒྲིག་བྱས་པ་ནང་ལྟར་གྱི་ཨ་ནི་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་གང་ལྟར་ཨ་རིའི་གྲོས་ཚོགས་ནང་ལ་ད་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་རིང་གང་ལྟར་གཏམ་བཤད་ཅིག་གང་ལྟར་བྱེད་བསྡད་འདུག་བ། ཨ་ནི་ད་དེ་གི་གཏམ་བཤད་དེ་ནང་ལོགས་ཡང་ད་གང་ལྟར་མང་ཆེ་བ་ཞིག་གང་ལྟར་ད་ད་ལན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ཨ་རི་གི་ངོས་ནས་ཨ་ནི་ཁ་ལོ་ད་དེ་འདྲ་ཡུཀ་རེན་ལ་རྒྱབ་སྐྱོར་ག་ཚད་བྱས་ཡོད་མེད་སྐོར་ལ་རེད་བ། ཨ་ནི་དེ་རྒྱབ་སྐྱོར་བྱས་དེ་བ་གང་ལྟར་ད་ཨ་རི་གཞུང་དང་མི་མང་གཉིས་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ཡང་གང་ལྟར་བཀའ་དྲིན་ཚོར་ཡ་ཡིན་ན་རེད། ཡང་མིན་ན་གང་ལྟར་དེ་ཚོ་སེམས་ནང་ལ་ཉར་ཡ་ལབ་མཁན་དེ་འདྲ་གི་ད་གང་ལྟར་གཏམ་བཤད་ཤུགས་ཆེ་བོ་བྱས་རེད་བ། ཨ་ནི་ད་དེ་ཡང་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་གང་ལྟར་ང་ཚོ་ཡུཀ་རེན་གྱི་ངོས་ནས་གང་ལྟར་སོ་སོ་གི་རྒྱལ་ཁབ་སྲུང་སྐྱོབ་བྱེད་དང་ཨ་ནི་སོ་སོ་གི་རང་དབང་ལབ་མཁན་གྱི་ད་འཐབ་རྩོད་ཀྱི་ཆེད་དུ་ཨ་ནི་ག་རེ་ན་བློས་གཏོང་བྱེད་ཀྱི་གྲ་སྒྲིག་ཡིན་རེད་བ། ཨ་ནི་ད་དེའི་མཉམ་དུ་གང་ལྟར་ང་ཚོ་གི་ད་གནས་སྟངས་ཛ་དྲག་པོ་ག་རེ་མོ་ག་རེ་སླེབས་པ་ན་གང་ལྟར་ང་ཚོ་ཡུཀ་རེན་གྱི་ངོས་ནས་རྩ་བ་ཉིད་ནས་གང་ལྟར་མགོ་བཏགས་ཞུ་གི་མ་རེད་ལབ་ནས་དེ་འདྲའི་གང་ལྟར་ད་ག་ལོ་ད་གཏམ་བཤད་འདྲ་བོ་ཅིག་བྱས་ཤག་རེད་བ། དཔེར་ན་དེའི་མཉམ་དུ་ད་དུང་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་སྔོན་མ་ད་ལྟ་ང་ཚོ་ལོ་རྒྱུས་ལ་བལྟས་པ་ཡིན་ན་ཨ་ནི་ད་ལྟ་ཨ་རི་གི་དམག་མི་གི་ངོས་ནས་ཨ་ནི་སྔོན་མ་དེ་འདྲ་གི་ད་ཁྲི་སི་མཱས་ཀྱི་དུས་ཚོད་ཅིག་སྐབས་སུ་ཨ་ནི་ད་ལྟ་ཧི་ཏི་ལར་གྱི་དེ་འདྲ་གི་ཧི་ཏི་ལར་ཡོད་རེད་བ། ཨ་ནི་ཧི་ཏི་ལར་གྱི་དེ་འདྲ་དམག་མི་དེ་འདྲ་འཛིང་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་ཨ་རིའི་དམག་མི་ལ་རྒྱལ་ཁ་ཞིག་ཐོབ་རེད་ཟེར་བ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ད་ང་ཚོ་ཁྲི་སི་མཱས་སླེབས་འགྲོ་ཡོད་རེད་བ། ཨ་ནི་དེ་འདྲ་གི་དུས་ཚོད་ཅིག་ལ་ཨ་ནི་ང་ཚོ་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་པུ་ཏིན་གྱི་དམག་མི་ལ་འཛིང་བྱས་ཨ་ནི་ད་གང་ལྟར་སྔོན་མ་ཨ་རི་གི་དམག་མི་གི་རྒྱལ་ཁ་སླེབས་པ་ནང་ལྟར་གྱི་ཨ་ནི་ང་ཚོ་ཡུཀ་རེན་དམག་མི་ངོས་ནས་གང་ལྟར་རྒྱལ་ཁ་ཞིག་ལེན་གྱི་རེད་ལབ་མཁན་དེ་འདྲའི་གང་ལྟར་ད་སྐད་ཆ་འདྲ་བོ་ཅིག་མདང་དགོང་གྲོས་ཚོགས་ནང་བཤད་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་མདང་དགོང་དེ་འདྲ་ད་ག་རེ་ཟེར་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཕར་ད་ཨ་རི་ལ་སླེབས། ཨ་ནི་ཕའི་ནང་སླེབས་བྱས་ད་ཕ་ད་ཨ་རིའི་སྲིད་འཛིན་བྷའི་ཌེན་མཉམ་དུ་གྲོས་མོལ་ག་རེ་བྱས་ཡིན་མིན་སྐོར་ཅིག་ལ་དེའི་མཉམ་དུ་ད་ལྟ་ཛེ་ལན་སི་ཀི་གིས་ན་དེ་འདྲའི་གྲོས་ཚོགས་ནང་ལ་གཏམ་བཤད་ག་རེ་ག་རེ་བྱས་མིན་སྐོར་ལ་ཨ་ནི་ད་ང་ཚོ་ད་ག་མདོར་བསྡུས་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་ག་རེ་བྱས་ནས་ཕར་ཨ་རི་ལ་འགྲོ་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟ་གི་དུས་ཚོད་དེ་ལ་ག་རེ་བྱས་ནས་འགྲོ་ཡོད་རེད། ད་དེ་ཡང་ད་ལྟ་གི་དུས་ཚོད་དེ་ལ་དེ་གནད་འགག་ག་རེ་བྱས་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ཛེ་ལན་སི་ཀི་ལ་གང་ལྟར་ད་ཉེན་ཁ་ཞེ་པོ་ཞིག་ཡོད་རེད། གང་ལྟར་ཛེ་ལན་སི་ཀི་གི་ད་ང་ཚོ་བདེ་འཇགས་ཡིན་ན་རེད། ཡང་གང་ལྟར་ཛེ་ལན་སི་ཀི་ལ་གང་ལྟར་ག་ལོ་དེ་རིགས་ཀྱི་ད་ལྐོག་གསོད་བཏང་མཁན་ལ་དེ་འདྲའི་གང་ལྟར་ད་ཕའི་ཉེན་ཁ་ཞེ་པོ་ཞིག་ལ་ཡོད་རེད་བ། ད་གང་ལྟར་དེ་འདྲའི་གི་ཉེན་ཁ་ཞིག་ཡོད་པ་ནས་གང་ལྟར་མཐའ་མ་དེ་ལ་ཨ་ནི་ཛེ་ལན་སི་ཀི་ད་ཁོ་རང་མི་སྒེར་ཁོ་རང་ཕར་ཨ་རི་ནང་འགྲོ་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ད་ལྟ་འདི། ད་ལྟ་མི་ཁ་ཤས་ཀྱིས་ད་བསམ་ཚུལ་ག་ལེ་རེད་ཟེར་ན་ཨ་ནི་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་འདྲའི་འགྲོ་དགོས་དེར་ཁྱད་དེ་འདྲའི་གི་གནད་འགག་དེར་གལ་ཡོད་མ་རེད་ད། ད་སྤྱིར་བཏང་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཡུཀ་རེན་ལ་དེ་འདྲའི་གི་ད་གང་ལྟར་ཨ་རི་གི་ད་མཚོན་ཆ་དང་དེ་རོགས་པ་ཞེ་པོ་ཞིག་དགོས་ཀྱི་ཡོད་པ་ན་དེ་གི་ད་རོགས་པ་དགོས་ཡ་དེ་ཚོ་དགོས་ཀྱི་འདུག་ལབ་ཡ་དེ་ད་ལྟ་ཁ་པར་བརྒྱུད་ནས་དེ་འདྲའི་གི་བྷའི་ཌེན་མཉམ་དུ་སྐད་ཆ་ཞིག་འགྲིག་གི་རེད་ལ། ད་དཔེར་ན་ཁ་ཤས་ག་ལ་ཟེར་ན་ཨ་ནི་ད་ལྟ་ཨ་རི་གི་གྲོས་ཚོགས་ནང་ལ་དེ་འདྲའི་གཏམ་བཤད་བྱེད་དགོས་ཡོད་ན་དེ་གཏམ་བཤད་དེ་ཨ་ནི་བརྙན་ཐུང་བརྒྱུད་ནས་བྱས་ན་མ་འགྲིག་ཡ་གལ་ཡོད་མ་རེད་བ། འོ་དེ་འདྲ་ཡི་གང་ལྟར་ཅིག་ཕའི་ལམ་པ་གཞན་མ་ཞིག་ཡོད་ཀྱི་ཡིན་ལ་ཨ་ནི་ཛེ་ལན་སི་ཀི་དེ་ད་ལན་ཕར་ཨ་རི་ལ་འགྲོ་ཡ་དེ་ཏིག་དེ་ག་ལ་ང་ཚོ་ད་མ་དེ་ རྒྱལ་སྒོ་ཞེ་དྲག་ཡར་མར་དུ་དེ་འདྲ་གི་བསམ་ཚུལ་བཤད་མཁན་ཡང་གང་ལྟར་ཡོང་གི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར། ད་ལན་ད་ལྟ་ཛེ་ལན་སི་ཀི་ཕར་ཨ་རི་ལ་འགྲོ་ཡས་ཀྱི་གང་ལྟར་ད་ཕའི་དུས་ཚོད་དེ་ལ་གང་དུས་ཚོད་དེ་སྐབས་སུ་གང་ལྟར་ཉེན་ཁ་ཞེ་པོ་ཅིག་ཡོད་པ་དེ་ཨ་ནི་གསལ་པོ་གསལ་རྐྱང་ཅིག་གང་ལྟར་བསྟན་གྱི་ཡོད་རེད་བ། ད་གང་ལྟར་ག་རེ་ག་ལ་འོ་ད་ང་ཚོ་དེ་རེད་ཉེན་ཁ་ཞིག་ཡོད་པ་ན་གང་ལྟར་ཛེ་ལན་སི་ཀི་འགྲོ་ཡོད་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མིན་ད་ལྟ་ང་ཚོ་ཆབ་སྲིད་དཔྱད་པ་བྱེད་མཁན་ཁ་ཤས་ག་རེ་ལབ་ཟེར་ན་ཨ་ནི་ད་གང་ལྟར། ད་ང་ཚོ་ཡོང་བཞིན་པའི་ཨ་ནི་2023གྱི་ད་ང་ཚོ་ལོ་འགོ་དེ་ཚོ་ལ་བརྒྱ་ཆ་100ཨ་ནི་ཡང་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ཤུགས་ཆེ་བོ་ཞིག་གང་ལྟར་དམག་ཤོར་ཡ་གི་ཉེན་ཁ་ཡོད་ལ་རེད་བ། འོ་ད་དེ་ཤུགས་ཆེ་བོ་ཤོར་ཡ་དེ་ལ་ད་གང་ལྟར་ཕའི་གྲ་སྒྲིག་བཟོ་ར་ཡང་མ་དེ་ལ་ཡང་ཕ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡ་ལ་ཨ་ནི་དེ་འདྲ་ཡང་མཚོན་ཆ་ཁོ་འདང་ངེས་ཞེ་པོ་ཞིག་དགོས་ཡོད་རེད་བ། འོ་དེ་མཚོན་ཆ་དེ་ཁོ་ཏག་ཏག་ཞིག་རག་ཡ་ཆེད་དུ་ཨ་ནི་ཛེ་ལན་སི་ཀི་ད་བས་དེ་སོ་སོ་གི་ཁ་ལ་སྲོག་ལ་ཉེན་ཁ་ཡིན་ན་ཡང་མ་སོ་སོ་གི་བདེ་འཇགས་དེ་ཡ་མེད་བཏང་བྱས་ཨ་ནི་གང་ལྟར་ད་ལན། ཨ་རི་ནང་འགྲོ་རེད་ཟེར་ག་ད་དེ་འདྲ་གི་ད་བསམ་ཚུལ་རེད། ཡང་མིན་དེ་འདྲ་གི་ད་གང་ལྟར་ཕའི་སྐད་ཆ་བཤད་མཁན་ཞིག་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལན་ད་ལྟ་ཛེ་ལན་སི་ཀི་ཕར་ཨ་རི་ལ་སོ་སོ་མི་སྒེར་འགྲོ་ཡ་གི་གནད་འགག་དེ་ག་རེ་ལབ་ན་ཨ་ནི་ད་ད་ལྟ་གི་དུས་ཚོད་ཡང་མིན་ད་ང་ཚོ་ཡོང་བཞིན་པའི་ད་ལྟ་2023ནང་ལ་ཨ་ནི་ག་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ཡང་འགོ་ནས་ཤུགས་ཆེ་ཤོར་ཡ་གི་ཉེན་ཁ་ཞེ་པོ་ཞིག་སླེབས་ཡོད་ད། དཔེར་ན་དེ་ཉེན་ཁ་ཡོད་པ་དེ་ཡང་དཔེར་ན་ད་མདང་དགོང་ཐོག་རང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ད་ལྟ་བེ་ལ་རུ་གི་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀོ་གཉིས་ཅིག་ཐུག་ནས་ཁོ་གཉིས་ད་གང་ལྟར་གསང་བའི་ཐོག་ནས་གྲོས་མོལ་བཟོ་འདྲ་ཅིག་བྱས་སོང་ང་། ཨ་ནི་ད་དེ་གི་རྗེས་ལ་ཨ་ནི་ར་ཤི་ཡའི་དེ་རེད་ད་དམག་དཔོན་དང་ཨ་ནི་པུ་ཏིན་དེ་ཚོ་ཡང་འགོ་ནས་ཅིག་ཐུག་བྱས་ཁོ་ཚོ་གྲོས་མོལ་ཟེར་མང་པོ་བྱས་རེད་བ། འོ་དེ་ཚོ་ཚང་མ་ཡི་ཤུགས་ལ་ཡང་དེ་ཚོ་ཚང་མ་གི་གང་ལྟར་ཕའི་ད་ཤུགས་ལ་རྣམ་འགྱུར་ག་རེ་བསྟན་ཡོད་ལབ་ན་ཨ་ནི་ཤུགས་ཆེ་བོ་ཚུར་འཛིང་གི་དེ་རེད་གི་ད་རྣམ་འགྱུར་བཟོ་འདྲ་བསྟན་གི་རེད་བ། འོ་ད་དེ་ག་ཚོད་ཤུགས་ཆེ་བོ་ཞིག་དེ་འདྲ་འཛིང་ང་ཡིན་ན་ཨ་ནི་དེ་ལ་གཞིགས་པའི་ཨ་ནི་ཡུཀ་རེན་གྱི་ངོས་ནས་ཡང་ད་ཕར་ཡང་བཀག་ཐུབ་པའི་གྲ་སྒྲིག་ཞིག་བྱེད་དགོས་རེད་བ། འོ་དེའི་གྲ་སྒྲིག་དེ་ཡག་པོ་ཡོང་བ་ཆེད་དུ་ཨ་ནི་ད་ད་ལན་ད་ལྟ་ཛེ་ལན་སི་ཀི་ཕར་ད་ག་རེ་ཟེར་ང་ཚོ་དེ་ཨ་རི་ནང་ལ་འགྲོ་རེད་ཟེར་ག་ད་ད་རེས་ཀྱི་ད་སྐད་ཆ་ཅིག་ད་ལྟའི་ཆ་ལ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ག་ད་མདང་དགོང་དུ་ད་དེ་ག་རེ་ཟེར་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཕར་ད་ཨ་རི་ནང་ལ་འགྲོ་ཡ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ཡང་ད་རུང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་12ཀྱི་ཚེས་21ལ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཕར་ཨ་རི་ལ་འགྲོ་བ་དེ་དང་དེ་ཚོ་གཅིག་པ་གཅིག་རྐྱང་ལ་ད་ཡང་ད་ལྟ་ར་ཤི་ཡའི་ནང་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ད་དམག་དཔོན་གལ་ཆེ་བོ་དེ་ཚོ་ཡིན་ན་རེད། ཡང་མ་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ད་དམག་མི་སུ་ར་ད་གལ་ཆེ་བོ་ཞེ་བོ་དེ་མང་པོ་ཞིག་ཐུག་བྱས་ཨ་ནི་ཚོགས་འདུ་གལ་ཆེ་བོ་ཞིག་ག་དེ་ན་ཚོགས་ཀྱི་ཡོད་རེད་བ། ཨ་ནི་དེའི་ཚོགས་འདུ་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡང་གཏམ་བཤད་གལ་ཆེ་བོ་ཁ་ཤས་ཤིག་བྱས་རེད་བ། དཔེར་ན་ཆ་བཞག་ན་ཨ་ནི་གཏམ་བཤད་དང་པོ་དེ་ལ་ཁོས་པུ་ཏིན་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་ཤོར་ཡ་ཡིན་ན་རེད། ཡང་མིན་ད་ལྟ་ད་ལན་གྱི་དམག་དེ་གི་གང་ལྟར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཆ་ལ་གང་ལྟར་གྱོང་གུན་ཞེ་པོ་ཞིག་ཐེབས་ཡོད་རེད་བ། ཨ་ནི་ད་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལན་གྱི་དམག་དེ་གང་ལྟར་ད་དཔེ་དེ་བསམ་ཡུལ་ལས་འདས་པའི་དེ་རིགས་དཀའ་ངལ་ཞེ་པོ་ཞིག་རེད་ཟེར་བ། ཨ་ནི་དེའི་དཀའ་ངལ་དེ་ཡང་གང་ལྟར་ད་ཡུཀ་རེན་དང་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ང་ཚོ་ར་ཤི་ཡ་ལ་དེ་རིགས་དཀའ་ངལ་ཞེ་པོ་ཞིག་རེད་ཟེར་དེ་རིགས་ཀྱི་ད་པུ་ཏིན་གྱིས་ཅིག་བཤད་བསྡད་ཆགས་ཀྱི་རེད་བ། ཨ་ནི་ད་དེའི་མཉམ་དུ་ད་རུང་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་ཤོར་ཡས་ཀྱི་ད་ནོར་འཁྲུལ་བྱུང་ས་དེ་ཨ་ནི་ང་ཚོ་ར་ཤི་ཡ་རྩ་བ་ཉིད་ནས་མེད། རྡོག་རྡོག་བཤད་ན་ཨ་ནི་ད་ལན་གྱི་དཀའ་ངལ་དེ་བཟོ་མཁན་དེ་ང་ཚོ་ར་ཤི་ཡ་མེད་ད་ཟེར་ག་ད་དེ་འདྲ་གི་ད་པུ་ཏིན་གྱིས་དཔེ་ཡང་གསལ་བོ་བཟོ་ར་ཡང་དེ་འདྲ་གི་གང་ལྟར་འགྲེལ་བཤད་འདྲ་བོ་ཅིག་རྒྱག་ག་ཅིག་ཆགས་ཀྱི་འདུག་བ། ཨ་ནི་དེ་ནི་དཔེར་ན་ད་རུང་དཔེར་ན་པུ་ཏིན་ག་རེ་ལབ་ཟེར་ན། ཨ་ནི་ང་ཚོ་ར་ཤི་ཡ་ཡིན་ན་ར་ཡང་མེད་ན་ང་པུ་ཏིན་གྱི་ངོས་ནས་ཨ་ནི་ཡུཀ་རེན་ལབ་མཁན་གྱི་མི་རིགས་དེ་ཡིན་ན་ཡང་མེད་ན་ཡུཀ་རེན་ལབ་མཁན་རྒྱལ་ཁབ་དེ་ག་དུས་ཡིན་ན་ཡང་ད་རྦད་དེ་སྤུན་ཀྱག་འདྲ་བོ་བརྩི་གི་ཡོད་ཟེར། ང་ཚོ་གཅེན་གཅུང་འདྲ་བོ་བརྩི་གི་ཡོད་ཟེར་བ། སྔོན་མ་ལ་རེད་བ། འོ་དེ་དང་ད་ལྟ་ཡང་གཅིག་པ་གཅིག་རྐྱང་བརྩི་གི་ཡོད་ཟེར་བ། ད་ཡིན་ན་གང་ལྟར་ད་དུས་ཚོད་ལ་དམག་རྒྱག་ག་དེ་གང་ལྟར་ད་རྦད་དེ་ང་ཚོ་འུ་ཐུག་པ་ཅིག་བཟོས་བྱས་ཨ་ནི་མཐའ་མ་དེ་གང་ལྟར་ཡུཀ་རེན་ལ་དམག་རྒྱག་དགོས་བྱུང་སོང་ཟེར་གང་ལྟར་དེ་འདྲ་གི་ད་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་རུང་ཡིན་ན་གང་ལྟར་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཤོར་ཡས་ཀྱི་ཕའི་འབྱུང་ས་གཙོ་བོ་དེ་ཨ་ནི་ད་ཨ་རི་ལབ་དགོས་རེད། ཡང་ནུབ་ཕྱོགས་རྒྱལ་ཁབ་ཚོ་རེད་ཟེར་གང་ལྟར་ད་དེ་གསལ་བོ་ཞུ་གི་ཡོད་རེད། ད་དེ་ཡང་སྤྱིར་བཏང་ད་ལན་དམག་དེ་དང་པོ་འགོ་བཙུགས་པའི་སྐབས་སུ་ཡང་ད་ར་ཤི་ཡའི་ངོས་ནས་ཡང་ཡིན་ན་ཡང་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་རྒྱུ་མཚན་ད་ག་རང་བྲིས་ཡོད་རེད། རྒྱུ་མཚན་ག་རེ་བྲིས་ལབ་ན། ཨ་ནི་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལབ་དགོས་རེད། ཡང་མིན་ན་ང་ཚོ་ད་དམིགས་སུ་བཀར་བྱས་ད་ལྟ་ཨ་རིའི་ངོས་ནས་ཨ་ནི་ད་ལྟ་ད་ནེ་ཊོ་ལབ་མཁན་དེ་ཕར་རྒྱ་ཆེ་རུ་ཞེ་པོ་བཏང་ཡས་དེ་གང་ལྟར་ཤུགས་ལ་བརྟེན་བྱས་ཨ་ནི་ང་ཚོ་ར་ཤི་ཡ་འུ་ཐུག་ནས་དེ་འདྲ་གི་ད་ཡུཀ་རེན་ལ་དམག་རྒྱག་ཡིན་ཟེར་ལབ་ཀྱི་ཡོད་རེད་བ། ཁ་སང་དམག་དང་པོ་ཤོར་བའི་སྐབས་སུ་རེད་བ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་འདྲ་བོ་ཅིག་ལབ་ཡས་ཅིག་ཆགས་བསྡད་འདུག་བ། འོ་དེ་ར་སོང་ད་དང་པོ་དེ་ལ་ཨ་ནི་པུ་ཏིན་གྱི་ངོས་ནས་དེ་གི་གཏམ་བཤད་དེ་ཅིག་བྱས་རེད་བ། དེ་བྱས་ད་དེ་ནས་ད་རུང་ཡང་པུ་ཏིན་གྱིས་ད་གལ་ཆེ་བོ་ཞིག་ག་རེ་ལབ་རེད་ཟེར་ན། ཨ་ནི་ད་གང་ལྟར་ང་ཚོ་ར་ཤི་ཡས་ད་གང་ལྟར་ད་ཡུཀ་རེན་ལ་དེ་འདྲ་གི་དམག་རྒྱག་ག་ཡིན་ན་རེད། ཡང་མ་གང་ལྟར་ཡུཀ་རེན་ལ་དེ་འདྲ་དམག་བཏང་གི་དེ་འདྲ་གི་དམིགས་ཡུལ་ཅིག་དང་ཨ་ནི་འཆར་གཞི་ཅིག་ད་གང་ལྟར་ར་ཤི་ཡ་ལ་ཡོད་རེད་བ། འོ་དེ་གི་དམིགས་ཡུལ་དང་ཨ་ནི་དེ་ཨ་ནི་གང་ལྟར་དེ་འཆར་གཞི་དེ་མ་འགྲུབ་བར་དུ་ཨ་ནི་ང་ཚོ་ངོས་ནས་དམག་རྒྱག་གི་རེད་ལ་ད། རེད་བ། ཨ་ནི་དམག་རྒྱག་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ང་ཚོ་གི་ངོས་ནས་ད་གང་ལྟར་རྦད་དེ་ཁ་ལོ་ད། ད་ལྟ་ཡུཀ་རེན་ནང་ལ་འཛིང་མཁན་གྱི་དེ་རེད་ར་ཤི་ཡའི་དམག་མི་ལ་ཨ་ནི་ད་དཔེ་དེ་མཚོན་ཆ་ག་རེ་དགོས་ཀྱི་འདུག་ཟེར། ཁོ་ཚོ་ལ་དགོས་མཁོ་ག་རེ་འདུག་ཟེར་བ། འོ་དེ་ཚོ་ཚང་མ་ང་ཚོས་གང་ལྟར་ཁ་སྐོང་ཐུབ་པ་བྱེད་ཀྱི་རེད་ལབ་མཁན་དེ་འདྲའི་གང་ལྟར་ད་པུ་ཏིན་གྱི་གཏམ་བཤད་གལ་ཆེ་བོ་ཞིག་ད་སྔོན་དུ་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་པུ་ཏིན་གྱི་བཤད་རྒྱུ་ཅིག་ལྟ་དེ་ཡང་གོ་དེ་གསལ་བོ་གོ་ཚེ་ཁྱད་པར་ཡོད་རེད་བ། Бойцу должно быть современным. Everything a serviceman needs should be modern, comfortable, and reliable. And the supply should be based on real needs. Их нужно менять. If some departmental standards are outdated, they need to be changed quickly. I would like to draw the attention of the Minister of Defense, the Chief of the General Staff, and all the commanders who are represented here. We have no funding restrictions. The country, the government give everything that the army asks for. Everything. I hope the answer will be appropriately formulated and the corresponding results will be achieved. འོ་ད་ནི་ད་ལྟ་མདང་དགོང་ད་ལྟ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་རིང་གི་གཏམ་བཤད་བྱེད་རྒྱུ་ཅིག་ཆགས་ཀྱི་རེད་བ། ཨ་ནི་ད་དེའི་གཏམ་བཤད་ནང་ལ་ཁ་ད་པུ་ཏིན་གྱི་རྡོག་རྡོག་སྐད་ཆ་གལ་ཆེ་བོ་དེ་ག་རེ་ལབ་རེད་ཟེར་ན། ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ཡུཀ་རེན་ནང་ལ་འཛིང་བསྡད་མཁན་གྱི་ར་ཤི་ཡའི་དམག་མི་ལ་ཨ་ནི་ད་མཚོན་ཆ་ག་རེ་དགོས་ཡོད་འདུག་ཨ་ནི་སྤྱིར་བཏང་གི་ཁོང་ཚོ་ལ་ཆ་རྐྱེན་ག་རེ་དགོས་ཡོད་དེ་ཨ་ནི་ཁ་ད་ང་ཚོ་ར་ཤི་ཡའི་ངོས་ནས་ཏག་ཏག་སྤྲད་ཐུབ་པ་བྱེད་ཡིན་ལ་ད། དཔེར་ན་དེའི་ནང་ལ་ཆ་རྐྱེན་ནང་ལ་ག་རེ་ཚུད་ལབ་ན། ཨ་ནི་དཔེར་ན་མཚོན་ཆ་དེ་རེད་བ། ཨ་ནི་མཚོན་ཆ་དེ་ཚོ་ཡང་ག་ཚོད་མཚོན་ཆ་རྙིང་པ་ཏིག་ཙམ་ད་ང་ཚོ་ཁ་ལོ་སྔོན་མ་གི་མཚོན་ཆ་ཞིག་ཏིག་ཙམ་ང་ཚོ་བེད་སྤྱོད་ཞེ་དྲག་མི་ཡོད་ན་ང་ཚོ་འགྱུར་བ་བཏང་ངེས་ཟེར་བ་དེ་དེང་དུས་ཀྱི་མཚོན་ཆ་ཡག་པོ་ཞེ་པོ་དེར་སྤྲད་ཀྱི་ཡིན་ཟེར་བ། ཨ་ནི་དེ་སྤྲད་ཡི་དེ་འདྲ་ཡི་ད་ང་ཚོ་ཁ་ལོ་ད་ཕའི་ཆ་རྐྱེན་ལབ་རེད་ཡང་དེ་སྤྲད་ཡི་དེ་འདྲ་གི་ནུས་པ་ཡང་ང་ཚོ་ར་ཤི་ཡ་ལ་ཡོད་རེད་མདོག་མདོག་དེ་འདྲ་སྐད་ཆ་ཅིག་བཤད་ཡ་རེད་བ། ཨ་ནི་ད་དེ་མཉམ་དུ་དཔེར་ན་ཆ་བཞག་པ་ན་ཨ་ནི་མཚོན་ཆ་དེ་ཚོ་ཡར་རྒྱས་བཏང་ཡི། རེད་བ། ཡང་ནས་ཡང་མ་དེ་ཉིན་མཚོན་ཆ་ག་རེ་ང་ཚོ་ད་དེ་དེང་དུས་ཀྱི་ག་རེ་བཟོས་དེ་ཚོ་ཚང་མ་ལ་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་པེ་ཤ་ག་རེ་ཞིག་བཏང་དགོས་བྱུང་ན་ཚང་མ་བཏང་གི་ཡིན་ལབ་ནས་དེ་འདྲས་ཀྱི་གང་ལྟར་ད་སྐད་ཆ་ཞིག་བཤད་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་ཉིན་ད་རུང་པུ་ཏིན་དེ་ལས་ཡང་གལ་ཆེ་སྟེ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ང་ཚོ་ར་ཤི་ཡའི་དེ་འདྲས་ཀྱི་ད་དམག་གི་སྒང་ནས་ཡིན་ན་དེ་འདྲས་ཀྱི་ད་མཚོན་ཆ་ཡར་རྒྱས་བཏང་ཡ་རེད། ཨ་ནི་ད་སྤྱིར་བཏང་གི་ད་ང་ཚོ་ཁོ་དམག་གི་སྒང་ནས་ཡར་རྒྱས་བཏང་མཁན་མང་པོ་ཞེ་པོ་ཅིག་རེད་བ། འོ་དེ་ཚོ་ཚང་མ་ཨ་ནི་ཡར་རྒྱས་བཏང་དང་བཏང་བཞིན་པ་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ཁོས་ལོགས་སུ་ག་ནས་སྐད་ཆ་ཅིག་ག་རེ་བཤད་ན་ད་ལྟ་དེ་ང་ཚོ་དེ་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་ཡོད་རེད་བ། ཨ་ནི་རྡུལ་ཕྲན་མཚོན་ཆ་དེ་ཡང་ད་རྦད་དེ་ཞེད་སྣང་ཚ་རུ་ཞེ་པོ་ཞིག་བཏང་གི་ཡོད་མདོག་མདོག་རེད་བ། ཨ་ནི་རྡུལ་ཕྲན་མཚོན་ཆ་དེ་ཡང་གང་ལྟར་རྦད་དེ་ཡར་རྒྱས་ཞེ་པོ་ཞིག་ཨ་ནི་རྦད་དེང་དུས་ཀྱི་དེ་འདྲ་གི་ད་རྡུལ་ཕྲན་མཚོན་ཆ་ཞེད་སྣང་ཚ་པོ་ཞེ་པོ་ཞིག་གང་ལྟར་བཟོ་གི་ཡོད་མདོག་མདོག་དེ་སྐད་ཆ་ཅིག་བཤད་རེད་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡའི་ད་ལྟ་ད་ང་ཚོ་མཚོ་དམག་ཡོད་རེད་བ། ཨ་ནི་མཚོ་དམག་དེ་ཡང་ད་ལྟ་གང་ལྟར་ད་ལྟ་ང་ཚོ་དེ་ག་རེ་ཟེར། 2023་དེ་ཚོ་སྐབས་སུ་ཨ་ནི་ར་ཤི་ཡའི་མཚོ་དམག་ལ་ད་ལྟ་ང་ཚོ་ག་རེ་ཟེར་དེ་མཚོན་ཆ་ཞེད་སྣང་ཚ་པོ་ད་ལྟ་ཧའི་པར་སོ་ནིག་ལབ་མཁན་དེ་རིགས་ཀྱི་མཚོན་ཆ་ཞིག་ཡོད་བ། འོ་འདི་གི་མཚོན་ཆ་དེ་གང་ལྟར་ད་ར་ཤི་ཡའི་མཚོ་དམག་ལ་གང་ལྟར་ད་དེའི་སྐབས་སུ་གང་ལྟར་ད་རག་ཐུབ་པ་ཞིག་བྱེད་ཀྱི་ཡིན་ལབ་མཁན་དེ་འདྲས་ཀྱི་གཏམ་བཤད་ཅིག་མདང་དགོང་ད་པུ་ཏིན་གྱིས་བྱས་བཞག་རེད་བ། དེ་བྱས་ན་དེ་མཉམ་ད་རུང་ཡང་གལ་ཆེ་བོ་ཞིག་ད་ལྟ་འདི་ག་རེ་ཟེར་ད་ལྟ་ང་ཚོ་འདི་2023་གྱི་ཕལ་ཆེར་སྤྱི་ཟླ་དང་པོ་དེ་ཚོ་སྐབས་སུ་ཨ་ནི་ད་ར་ཤི་ཡའི་ངོས་ནས་ཡང་ད་ལྟ་ར་ཤི་ཡའི་དམག་མི་གི་གྲངས་ཚད་དེ་མང་རུ་བཏང་གི་ལབ་ད། རེད་བ། ཨ་ནི་ད་ད་ལྟ་གི་གྲངས་ཚད་ཅིག་ཡོད་རེད་བ། ཨ་ནི་ཡང་དེ་ནས་ཡར་ཏིག་ཙམ་སྤར་ཡས་ཀྱི་དེ་རིགས་འཆར་གཞི་ཡོད་རེད་བ། ཨ་ནི་དེ་གི་འཆར་གཞི་ལ་ཡང་མིན་དེའི་གྲོས་འཆར་དེ་ལ་ཨ་ནི་པུ་ཏིན་གྱིས་ནས་དེ་འདྲས་ཀྱི་གང་ལྟར་མཚན་རྟགས་བཟོ་འདྲ་ཅིག་རྒྱག་ཡས་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེའི་ད་ལྟ་ག་རེ་ཟེར་དེ་པུ་ཏིན་གྱིས་ནས་ཡང་དེ་འདྲས་ཀྱི་ད་ད་ལྟ་ག་དུས་ག་རེ་ཟེར་དེ་2023་སྐབས་རྩ་གསུམ་གྱི་སྤྱི་ཟླ་དང་པོ་དེ་སྐབས་སུ་ཨ་ནི་དེ་ར་ཤི་ཡའི་དམག་མི་ཡང་མང་རུ་བཏང་ཡིན་ལབ་མཁན་དེ་ལ་ཡང་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་གི་ཤུགས་ལ་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ར་ཤི་ཡའི་དམག་མི་མང་པོ་ཞིག་གྲོངས་ཡོད་པ་དེ་ཨ་ནི་གསལ་པོ་གསལ་རྐྱང་རེད་ལབ་པ་རེད། རེད་བ། འོ་དེ་འདྲ་ཡི་གང་ལྟར་ད་དམག་མི་མང་པོ་གྲོངས་པ་དང་དེ་འདྲའི་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡས་ད་དམག་མི་ཡང་གང་ལྟར་མང་རུ་བཏང་གི་དེ་འདྲ་གི་ད་ཁ་ལོ་ད་གནད་འགག་འདྲ་བོ་ཅིག་རེད་གང་ལྟར་དེ་འདྲ་གི་འགྲེལ་བཤད་རྒྱག་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་ད་དེ་འདྲ་གི་བའི་འགྱུར་བ་རེད་ཡང་མིན་དེ་འདྲ་གི་གནད་འགག་འདྲ་བོ་ཅིག་བྱུང་ཤག་བ། དེ་བྱས་ན་དེ་མཉམ་དུ་ང་ཚོ་ད་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ང་ཚོ་མཐའ་མ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ག་རེ་ཟེར་ད་ལན་ད་ལྟ་ར་ཤི་ཡ་དང་ཨ་ནི་ད་གང་ལྟར་ད་གང་ལྟར་ག་རེ་ཟེར་ང་ཚོ་དེ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་ད་ད་ལྟ་ང་ཚོ་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ད་གང་ལྟར་ཕར་ར་ཤི་ཡ་ལ་དེ་རིགས་ཀྱི་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་གང་ལྟར་བཏང་ཡ་ཅིག་འགོ་ཚུགས་སོང་བ། ཨ་ནི་དམིགས་བསལ་དེའི་དཔལ་འབྱོར་ཉེས་པ་གི་ནང་ལོགས་ཡང་ད་གལ་ཆེ་ཤོས་ཅིག་ཨ་ནི་ད་ལྟ་ང་ཚོ་ཡུ་རོབ་ཀྱི་ངོས་ནས་ཨ་ནི་ད་གང་ལྟར་ར་ཤི་ཡའི་གེ་སི་མང་པོ་ཞེ་པོ་ཅིག་གང་ལྟར་མ་ཉོ་བའི་རེད་ཡང་མིན་ན་གེ་སི་ཉོ་བའི་མང་པོ་ཞིག་བཀག་ཡ་དེ་རིགས་ཀྱི་ད་གང་ལྟར་དཔལ་འབྱོར་ཉེས་པ་བཏང་ཡ་ཅིག་འགོ་ཚུགས་སོང་བ། ཨ་ནི་དམིགས་བསལ་ད་དེ་ག་རེ་ཟེར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཡུ་རོབ་ཀྱི་ངོས་ནས་གང་ལྟར་ད་ར་ཤི་ཡའི་རྩ་ནས་གེ་སི་ཉོ་ཡ་དེ་རྦད་དེ་གང་ལྟར་བཀག་ཐུབ་ཀྱི་མེད་པ་ཡིན་ན་གང་ལྟར་ད་མ་འོངས་པ་2023་རེད་ཨ་ནི་24་25་དེ་སྐབས་སུ་ཨ་ནི་ཡུ་རོབ་ཀྱི་ངོས་ནས་རྦད་དེ་ར་ཤི་ཡའི་རྩ་ནས་མི་ཉོ་ཡ་དེ་འདྲ་གི་ད་འཆར་གཞི་བཟོ་ཡ་ད་ལྟའི་ཆ་ལ་བཏིང་གི་ཡོད་རེད་བ། དཔེར་ན་དེའི་འཆར་གཞི་དེ་ཡང་ད་ལྟའི་ཆ་ལ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ད་རྒྱལ་ཁབ་གཞན་མ་ནས་དེ་རིགས་གེ་སི་ལེན་ཡ་གི་དེ་རིགས་ཀྱི་ད་ཐབས་ཤེས་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་བ། འོ་ད་དེ་ཡི་ད་ལྟ་ཡུ་རོབ་ཀྱི་ཐབས་ཤེས་བྱེད་དང་ཡང་མིན་ན་ཡུ་རོབ་ཀྱི་ངོས་ནས་དེ་འདྲ་གི་གང་ལྟར་ད་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་འདྲ་བོ་བཏང་ཡ་དེ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་ཆུ་མ་ཤོར་སྔོན་ལ་རགས་རྒྱག་ག་ལབ་པ་རེད། ཡང་མིན་ན་གང་ལྟར་དེའི་དཀའ་ངལ་དེ་ད་མ་འོངས་པ་ཞེ་པོ་ཅིག་མ་འཕྲད་ཆེད་དུ་ཨ་ནི་ད་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་ཕའི་ འཆར་གཞི་གསར་བ་ལབ་རེད། ཡང་དེ་རིང་ལམ་པ་གསར་བ་རུ་བཙལ་གྱི་རེད་བ། ད་དེ་ཡང་ད་ལམ་པ་གསར་བ་དང་འཆར་གཞི་གསར་བ་དེ་ག་ཅི་ལབ་ན། ད་འདི་ད་ལྟ་ང་ཚོ་ད་ལྟ་སར་པི་རེ་ལབ་མཁན་དེ་འདྲ་གི་ད་ས་ཁུལ་ཆགས་འདུག་བ། འོ་འདི་ཤར་ཕྱོགས་ལ་ཨ་ནི་ད་ར་ཤི་ཡའི་ངོས་ནས་ཨ་ནི་ཡང་དེ་འདྲ་སྒོ་ནས་དེ་འདྲ་གི་ད་གེ་སི་བཏང་ས་གི་ལམ་པ་ཤུགས་ཆེ་བོ་ཞིག་ག་ད་བཟོ་གི་ཡོད་རེད་བ། ཨ་ནི་ད་དེའི་གེ་སི་དེ་ད་དུང་ལམ་པ་དེ་ཟེར་གེ་སི་དེ་ག་པར་བཏང་ཡ་ལབ་ན་ཨ་ནི་རྒྱ་ནག་ནང་ལ་བཙོང་ཡ། ད་རྒྱ་ནག་ལ་བཙོང་ཡ་རེད་བ། འོ་དེ་འདྲ་གི་ག་ད་ད་ལྟའི་ཆ་ལ་འཆར་གཞི་ཞིག་བཏིང་གི་ཡོད་རེད། ད་དེ་ཡང་དཔེར་ན་ད་ལྟ་འདི་གི་གེ་སི་བཏང་ཡ་ལམ་པ་དེ་ད་ཕལ་ཆེར་རྦད་དེ་ཡོངས་སུ་བཏང་ཚོ་ལེགས་གྲུབ་འགྲོ་དེ་ག་དུས་ཡོང་བ་ཆ་ཤས་ལབ་ན་ཨ་ནི་2025་དེ་ཚོ་ཡང་མ་2030་དེ་ཚོ་རེད་བ། ཨ་ནི་ད་དེ་ཡང་ད་ལྟ་འདི་ལ་ད་དཔེར་ན་2025་སླེབས་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་རྒྱ་ནག་ལ་གེ་སི་དེ་ཚོ་བཙོང་གི་ཡིན། ཨ་ནི་ད་དེ་གི་རྗེས་ལ་2030་སླེབས་སྐབས་སུ་ཨ་ནི་ཡང་དེ་ལ་ཡང་གེ་སི་མང་ང་བཙོང་གི་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་འཆར་གཞི་བཟོ་ར་ཞིག་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡ་ལ་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་བཏིང་གི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ད་ཁ་ལོ་ད་ང་ཚོ་དམག་དེ་གི་ཤུགས་རྐྱེན་ལ་བརྟེན་བྱས་ཨ་ནི་ཆབ་སྲིད་ཀྱི་དེ་རིགས་འགྱུར་བ་ཙམ་མ་ཡིན་པ་ཨ་ནི་དཔལ་འབྱོར་གྱི་སྒང་ནས་ཡང་ད་ད་ལྟའི་ཆ་ལ་གང་ལྟར་ཡུ་རོབ་དང་ཨ་ནི་ར་ཤི་ཡ་གཉིས་བར་ལ་དེ་གང་ལྟར་དེ་འདྲ་གི་འགྱུར་བ་ཤུགས་ཆེ་བོ་ཞིག་གང་ལྟར་སླེབས་ཡ་ཅིག་འགོ་ཚུགས་འདུག་ཨ། དེ་བྱས་ན་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ག་རེ་འགོ་ཚུགས་འདུག་ལབ་ན། ཨ་ནི་ད་སྤྱིར་བཏང་ད་ལན་དེ་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་ལ་བཙན་འཛུལ་བྱས་པ་ལ་བརྟེན་བྱས་ཨ་ནི་ད་ད་ལྟ་ང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གང་ལྟར་ར་ཤི་ཡའི་རྩ་ནས་དེ་འདྲ་གི་ད་སྣུམ་དང་གེ་སི་དུ་མ་ཉོ་བའི་དེ་འདྲ་གི་ད་ཐབས་ཤེས་མང་པོ་བྱས་ཡོད་པ་རེད། ད་ད་ལྟ་གི་དེ་ལ་དཔེར་ན་ད་འཇར་མ་ནི་འདྲ་ཆ་བཞག་ན་ཨ་ནི་ར་ཤི་ཡའི་རྩ་ནས་ཡང་གེ་སི་ཉོ་ཡ་དེ་རྦད་དེ་མང་རུ་བཏང་གི་འདུག་ད་ལྟ་གི་དེ་ཚོ་ལ་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་ཡུ་རོབ་ཀྱི་ངོས་ནས་ཕར་ད་ར་ཤི་ཡ་ལ་ག་ཚོད་ཞིག་བརྟེན་ཡིན་པ་དང་ཨ་ནི་དེ་བརྟེན་མང་དྲགས་ཅིག་བརྟེན་བྱས་མང་དྲགས་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ཡང་ད་གང་ལྟར་ཕར་ཁ་ལོ་ད་ཕར་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་ཨ་ནི་ཚུར་སོ་སོ་ལ་དཀའ་ངལ་དེ་ལ་འཕྲད་ཆགས་ཀྱི་རེད་བ། འོ་དེ་འདྲ་ཡི་གང་ལྟར་ད་གནད་འགག་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ཡང་འཇར་མ་ནི་ངོས་ནས་མགོ་ནས་དེ་རིགས་ད་ར་ཤི་ཡ་རྩ་ནས་དེ་རིགས་གེ་སི་ཉོ་དགོས་དེ་རིགས་ད་གནད་འགག་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་ཕལ་ཆེར་ད་ལྟ་ད་ང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ན་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་དེ་འདྲ་ཡང་ཁ་ལོ་དེ་འདྲ་གནས་ཚུལ་གསར་བ་དང་ཨ་ནི་ཡང་འགྱུར་བ་གལ་ཆེ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་ཡ་གི་ཐབས་ཤེས་ཅིག་བྱེད་དེ་ཨ་ནི་ཚང་མ་གིས་གཟིགས་རོགས་བྱེད་ཡིན། ལགས་སོ་ཐུགས་རྗེ་གནང་། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།